ཡང་ད་བཞི་པ། ཁམས་སུ་གཏོགས་མ་གཏོགས་ཀྱི་རབ་དབྱེ། ཁམས་18་པ་དེ། ད་ཁམས་གསུམ་ག་པ་ག་པར་གཏོགས་ཀྱི་རེད། དཔེར་ན་འདོད་ཁམས་གཏོགས་པ་ག་ཚོད་ཡོད་རེད། འདོད་ཁམས་གཏོགས་པ་ཆ་ཚང་ཡོད་རེད་བ། གཟུགས་ཀྱི་ཁམས་སུ་གཏོགས་པ་ཁམས་18་ནང་ནས་14་ཡོད་རེད་བ། གཟུགས་མེད་ཁམས་སུ་གཏོགས་པ་ཁམས་18་ནང་ལ་ཐ་མ་གསུམ། ཆོས་རྣམ་འབྱེད་ཀྱི་ཁམས་གསུམ་མ་གཏོགས་ཡོད་མ་རེད་བ། འོ་ད་འདི་གི་ཕར་དབྱེ་ཡ་རེད། རྩ་བ་བྱེད་ཀྱི་ཡིན་ན། འདོད་ཁམས་གཏོགས་པ་ཐམས་ཅད་དོ། བྱས་ཙང་འདོད་ཁམས་ནི་གཏོགས་པ་དེ་ལ་ཁམས་18་པོ་ཚང་མ་འདུག་ཨ། གཟུགས་ཀྱི་ཁམས་ན་14འོ། དྲི་རོ་གཉིས་དང་སྣ་ཆུ་གཉིས་དེ་ཕར་ཕུད་པ་ཡིན་ན། 18་ནང་ལ་བཞི་ཕུད་ཟེར་ན་14་ཡོད་རེད་བ། གཟུགས་ཀྱི་ཁམས་ན་14འོ། ག་རེ་ཕུད་དགོས་རེད་ཟེར་ན། དྲི་དང་རོ་དང་སྣ་དང་ནི། ལྕེ་ཡི་རྣམ་ཤེས་ཁམས་མ་གཏོགས། རྩ་བ་ནང་ལ་ཁོ་ཐོན་ཚར་སོང་། ད་གཟུགས་མེད་གཏོགས་པ་ནང་ལོགས་ལ་ཡང་ཁམས་18་ཀྱི་ནང་ལ་ཐ་མ་གསུམ་དེ་རེད། གཟུགས་མེད་གཏོགས་པ་ཡིད་དང་ནི། ཆོས་དང་ཡིད་ཀྱི་རྣམ་ཤེས་ཁམས། ད་ཁམས་18་ཀྱི་ནང་ལ་གཟུགས་མེད་གཏོགས་པ་དེ། ཨ་ནི་ཡིད་ཀྱི་ཁམས་དང་། ཆོས་ཀྱི་ཁམས་དང་། ཨ་ནི་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་མ་གཏོགས་ཡོད་མ་རེད། འོ་ན་འདི་ལབ་ཀྱི་ཡོད་རེད་ད། ཡ་ད་མར་ཀློག་གི་ཡིན་ད། ཡང་ཁམས་18་པོ་ཁམས་18་ལས་འདོད་པའི་ཁམས་སུ་གཏོགས་པ་18་པོ་ཐམས་ཅད་དོ། རྒྱུ་མཚན་ག་རེ་ཟེར་ན། ཁམས་18་ཚང་མ་འདོད་པའི་སས་བསྡུས་ལ་ཡོད་རེད་བ། འོ་དེ་ལ་འདོད་པའི་སྲེད་པས་བདག་གིར་བྱས་པའི་ཕྱིར་རོ་ཟེར་འདུག་ཁམས་18་པོ་ཐམས་ཅད་འདོད་པའི་སས་བསྡུས་ལ་ཡོད་དེ། འདོད་པའི་སྲེད་པས་བདག་གིར་བྱས་པ་ཡོད་པའི་ཕྱིར། ད་གཟུགས་ཀྱི་ཁམས་ན་ནི་14འོ། གང་ཞེ་ན། 18་ནང་ལ་བཞི་ཕུད་དགོས་རེད་བ། དྲི་དང་རོ་གཉིས་བྱས། ཨ་ནི་སྣ་ཡི་རྣམ་ཤེས་དང་ལྕེ་ཡི་རྣམ་ཤེས་གཉིས། དེར་བཞི་ཕུད་པ་རེད་མ་གཏོགས་སོ། ད་རེ་རེ་རྒྱུ་མཚན་བཀོད་དགོས་འདུག་དྲི་རོ་གཉིས་མེད་ག་རེ་བྱས་རེད་ཟེར་ན། དྲི་རོ་གཉིས་ནི་གཟུགས་ཁམས་ན་མེད་དེ། དེ་དག་ནི་ཁམས་ཀྱི་ཟས་ཡིན་ལ་ཟེར་གྱི་འདུག་དེ་ལས་འདོད་ཆགས་དང་བྲལ་བའི་བདག་དེ་སྐྱེ་བའི་ཕྱིར་རོ། ཡ་ད་ག་རེ་བཀོད་སོང་། ད་འདི་ལ་རྟགས་གསལ་གཏོང་རྒྱུ་ཡོད་རེད། ག་རེ་ལབ་སོང་། དྲི་རོ་གཉིས་ཆོས་ཅན། ཡ་རྒྱུ་མཚན་ག་རེ་བཀོད་སོང་། གཟུགས་ཁམས་ན་མེད་དེ། དེ་དག་ནི་ཁམས་ཀྱི་ཟས་ཡིན་ལ། དེ་ལས་འདོད་ཆགས་དང་བྲལ་བ་དག་དེ་སྐྱེ་བའི་ཕྱིར་རོ། བྱས་ཙང་དྲི་རོ་གཉིས་དེ་གཟུགས་ཁམས་ནང་ལ་མེད་དེ། དྲི་རོ་གཉིས་དེ་ཁམ་ཟས་ཡིན་པའི་རྟགས་བཀོད་ཡོང་གི་འདུག་བ། ཁམ་ཟས་ཡིན་ན་ག་རེ་ལབ་སོང་། ཨ་ནི་གཟུགས་ཁམས་ན་མེད་པས་ཁྱབ། རྒྱུ་མཚན་ག་རེ་ཟེར་ན་ཁམ་ཟས་ལ་ཨ་ནི་ཆགས་པ་དེ་བྲལ་བསྡད་ཡོད་རེད། གཟུགས་ཁམས་ཡིན་ཅེས། འོ་དེ་ལབ་དགོས་རེད་ད། བྱས་ཙང་དེ་ལས་འདོད་ཆགས་དང་བྲལ་བ་དག་དེར་སྐྱེ་བའི་ཕྱིར་རོ་ཟེར་གྱི་འདུག་འོ་ན་ནི། རེག་བྱ་དངོས་མེད་ད་ལྟ་སུ་བཏང་བ་རེད། བྱས་ཙང་དྲི་རོ་གཉིས་དེ་ཁམ་ཟས་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་གཟུགས་ཁམས་ལ་མེད་ཟེར་གྱི་ཡིན་ན། རེག་བྱ་ཡོད་རེད་བ། རེག་བྱ། འོ་རེག་བྱ་དེ་ཆོས་ཅན། གཟུགས་ཁམས་ན་མེད་པར་ཐལ་ད་སུ་བཏང་བ་རེད། མེད་པ་ན་དེ་ལ་ཨ་ནི་ཁམ་ཟས་ཡིན་པའི་ཕྱིར་ད་སུ་བཏང་བ་རེད། རེད་སོང་། འོ་ན་ནི་རེག་བྱའང་མེད་པར་འགྱུར་རོ་ཞེ་ན། ད་དེ་ལ་ལན་ག་རེ་བརྒྱབ་སོང་། དེ་ལ་ནི་ཁམ་གྱི་ཟས་དང་ཟས་མ་ཡིན་པ་གཉིས་ཡོད་པས། ཁམ་ཟས་སུ་གྱུར་པའི་རེག་བྱ་མེད་ཀྱང་། དབང་པོ་ལ་སོགས་པའི་གཟུགས་ཀྱི་རྟེན་འབྱུང་བ་དང་། གོས་ཀྱི་རེག་བྱ་ལ་སོགས་པ་ཡོད་པའི་ཕྱིར་རོ། འོ་ན་ལན་འདི་བརྒྱབ་འདུག་བ་དེ། རེག་བྱ་ལ་ཁམ་ཟས་མ་ཡིན་པ་མེད། མ་རེད་ད། རེག་བྱ་ལ་ཁམ་ཟས་ཡིན་པ་དང་ཁམ་ཟས་མ་ཡིན་པ་ཆ་གཉིས་ཤིག་ཡོད་རེད། ད་དྲི་རོ་གཉིས་ལ་ཁམ་ཟས་ཡིན་པས་ཁྱབ་པ་ཡིན་སོང་ཙང་ཨ་ནི་ག་རེ་ཟེར་སོང་། ཁམས་གོང་མ་ལ་ཡོད་མ་རེད། བྱས་ན་ད་རེག་བྱ་ལ་ཁམ་ཟས་དང་ཁམ་ཟས་མ་ཡིན་པའི་ཆ་གཉིས་ཡོད་པ་ཡིན་སོང་ཙང་ཁམ་ཟས་ཀྱི་གྱུར་པའི་རེག་བྱ་གང་ཡིན་པ་དེ་ཁམས་གོང་མ་ལ་མེད། ཁམ་ཟས་མ་ཡིན་པའི་གི་རེག་བྱ་ག་རེ་ཡོད་རེད་ཟེར་ན། ད་འབྱུང་བ་བཞི་ཡོད་རེད་བ། དེ་ག་ནང་བཞིན་གོས། ཀུན་རྫོབ་གོས་དང་བཅས་པ་གཉིས་ཟེར་དུས་ཁམས་གོང་མ་ལ་གོས་ཡོད་སོང་གོས་ལ་ཡ་རེག་བྱ་འཇམ་རྩུབ་ཡོད་རེད་བ་ཟེར་བ་ད། དེ་ཚོ་གཅིག་བྱས། དྲི་རོ་ནི་ཁམ་ཟས་མ་ཡིན་པ་མེད་དེ་ད་འདུག་དེ་འོ་ལ། དྲི་རོ་ནི་ཁམ་ཟས་མ་ཡིན་པ་མེད་དེ། གལ་ཏེ་ཡོད་དུ་ཆུག་ཀྱང་གཟུགས་ཁམས་ན་དགོས་པ་མེད་པའི་ཕྱིར་རོ། ད་དྲི་རོ་གཉིས་ལ་སྤྱིར་བཏང་བྱས་ན་ཁམ་ཟས་མ་ཡིན་པ་མེད། ཅི་སྟེ་ཡོད་པ་ཡིན་ན་ཡང་ཁོ་ཁམས་གོང་མ་ལ་དགོས་ཡ་གང་ཡང་མི་འདུག་ཟེར། དགོས་པ་གང་ཡང་མི་འདུག་ཟེར་བ་རེད་ད། ད་འདི་ལ་ཡ། ཁམ་ཟས་ཀྱི་དོན་ག་རེ་བཞག་ཟེར། ད་དང་པོ་རྟགས་གསལ་དེ་གཏོང་ཡོང་དགོས་རེད། ཁམ་ཟས་ཀྱི་དོན་ག་རེ་བཞག་ཟེར། ཁམ་ཟས་ཀྱི་དོན་ག་རེ་བཞག་ཟེར། ད་འདི་སྐབས་སུ་གནས་གསུམ་པ། གནས་གསུམ་པ་ཡོད་རེད། ཁམ་གྱི་ཟས་ནི་འདོད་པ་ན། སྐྱེ་མཆེད་གསུམ་གྱི་བདག་ཉིད་དོ། གཟུགས་སྐྱེ་མཆེད་མ་ཡིན་ཏེ། རང་དབང་དྲི་ལ་མི་ཕན་ཕྱིར། ཡ། ནས་གསུམ་པ། རྩ་བ་དེ་ག་དུ་རེད། ཁམས་ཀྱི་ཟས་ནི་འདོད་པ་ན། སྐྱེ་མཆེད་གསུམ་གྱི་བདག་ཉིད་དོ། རེད་སོང་། གང་གིས་གནས་པའི་ཟས་བཤད་པ། ས་བཅད་བྱས་ན་དེ་རེད་ཤག་གང་གིས་གནས་པའི་ཟས་བཤད་པ། ད་ང་ཅག་མགོ་ལ་མ་རེད་ད། མགོ་ལ་མ་ཟེར་ན་ད་ཏོག་ཙམ་འགྲོ་དགོས་འདུག་འདི་ཤོག་གྲངས་70། འདི་སྡེ་གཉིས་པ་དེ་ཡོད་ན་བར་ཆ་ནང་ལ་འདུག་བ། ཤོག་གྲངས་70། ད་ཁྱེད་རང་ཚོ་སྡེ་ཚང་མ་གཅིག་རོ། གང་གིས་གནས་པའི་ཟས་བཤད་པ་ཟེར། འདི་ག་དུ་ཡིན་གཅིག་མིན་གཅིག་ལྟ་དགོས་རེད། ཡ་རག་སོང་། ཁམས་ཀྱི་ཟས་ནི་འདོད་པ་ན། སྐྱེ་མཆེད་གསུམ་གྱི་བདག་ཉིད་དོ་གསུང་གི་འདུག་ཅེ་ན། རྩ་བ་ཁོ་རང་ན་དེ་ག་རེ་ན་ཁམས་ཀྱི་ཟས་དེ་འདོད་པའི་སས་བསྡུས་ཀྱི་སྐྱེ་མཆེད་གསུམ་གྱི་བདག་ཉིད་དུ་གཏོགས་པ་ཅིག་ལ་ཡ། ཨ་ནི་ཁམ་ཟས་ཀྱི་ཚིག་བཞག་འདུག་ད་ལོག་ཏུ་ཡ། ཁམས་ཀྱི་ཟས་ནི་འདོད་པ་ན། སྐྱེ་མཆེད་གསུམ་གྱི་བདག་ཉིད་དོ་གསུངས་འདུག་བྱས་ཙང་ཁམ་ཟས་ཟེར་ཡ་དེ་ལ་ག་རེ་ལབ་རེད་ཟེར་ན། འདོད་པ་ན། སྐྱེ་མཆེད་གསུམ་གྱི་བདག་ཉིད་དུ་གཏོགས་པ་ཅིག་ལ་ཡ་ཁམ་ཟས་ཟེར་སོང་། འོ་དེ། བྱས་ཙང་ཁམ་ཟས་ཀྱི་དོན་ག་རེ་བཞག་ཟེར་འདི་ལབ་དགོས་རེད་ད། འདི་ཤོག་གྲངས་70་ཟེར་ཡོད་མ་གཅིག་པ་རེད་པས། ད་འགྲིག་གི་འདུག་འོ་ད་དེ་བྱས་ནས། བྱས་ཙང་ཁམ་ཟས་ཀྱི་དོན་ག་རེ་བཞག་ཟེར་ན་ག་ལ་སོ་ཡ། སྐྱེ་མཆེད་གསུམ་གྱི་བདག་ཉིད་དུ་འདོད། ག་ཟེར། ཁམས་ཀྱི་ཟས་ནི་འདོད་པ་ན། སྐྱེ་མཆེད་གསུམ་གྱི་བདག་ཉིད་དོ། འོ་འདུག་བྱས་ནས། ད་འདི་འོག་ལ་ཟས་དེ་ལ་བཞི་ཡོད་དེ། མཐོང་སོང་། ཟས་དེ་ལ་བཞི་ཡོད་དེ། རགས་པ་དང་ཕྲ་བའི་ཁམས་ཀྱི་ཟས་དང་། ཨ་ནི་རེག་པའི་ཟས་དང་། ཡིད་ལ་བྱེད་པའི་སེམས་པའི་ཟས་དང་། རྣམ་པར་ཤེས་པའི་ཟས་སོ་གསུངས་འདུག་དེ་དག་ལས་དང་པོ་ཁམས་ཀྱི་ཟས་ནི་གསུངས་འདུག་བྱས་ཙང་། ཁམས་ཀྱི་ཟས་དེ་ལ་ཡང་རགས་པའང་། རགས་པ་དང་ཕྲ་བ་ཁམས་ཀྱི་ཟས་ལབ་ཀྱི་འདུག་བ། ཁམས་ཀྱི་ཟས་ཀྱི་དོན་དག་ག་རེ་བྱ་ཟེར་ན། འདོད་པའི་ཁམས་ཁོ་ན་ལ་ཡོད་དེ་གསུངས་འདུག་འདི་ག་དུས་ལབ་འདུག་བ། ཁམ་ཟས་དེ་འདོད་པར་མ་གཏོགས་ཁམས་གོང་མ་ལ་མི་འདུག་བ། ད་ད་གིན་ང་ཚོ་དྲོད་ཁྲོ་གཉིས་དེ། ཁམས་གོང་མ་ལ་མེད་དེ་ཁམ་ཟས་ཡིན་པའི་རྟགས་བཀོད་སོང་། ད་ད་ག་རེ་ད་ད་འགྲིག་གི་འདུག་བ། དེ་དག་ལས་དང་པོ་ཁམས་ཀྱི་ཟས་ནི་འདོད་པའི་ཁོ་ན་ལ་ཡོད་དེ། དེ་ཡང་སྟེ། དྲི་རོ་རེག་བྱ་སྐྱེ་མཆེད་གསུམ་གྱི་བདག་ཉིད་དོ་གསུངས་འདུག་འོ་འདུག་སེ་དྲི་རོ་རེག་བྱ་སྐྱེ་མཆེད་གསུམ་གྱི་བདག་ཉིད་གཏོགས་པ་ཅིག་ལ་ཡ། འདོད་པ་ན། ད་མདོ་དོན་ན་ག་དྲི་རོ་རེག་བྱའི་བདག་ཉིད་གཏོགས་པ་དེ་ལ་ཁམ་ཟས་ཡིན་པས་ཁྱབ་ཟེར་གྱི་འདུག་དེ་ཁྱབ་པ་ཡིན་ན་ད་ལྟ་ང་ཚོ་འདི་ལྕགས་ཀྱི་ཐུ་ལུམ་འབར་བ་ཆོས་ཅན་ལབ་ཀྱི་རེད་ད། ལྕགས་ཀྱི་ཐུ་ལུམ་འབར་བ་ཅིག་ཡོད་རེད་བ། ལྕགས་དམར་པོ་ཐུ་ལུམ་འབར་བ་ཆོས་ཅན། ཡ་ཁམ་ཟས་ཡིན་པར་ཐལ། ཐུ་ལུམ་འབར་བ་ཆོས་ཅན་ཁམ་ཟས་ཡིན་པར་ཐལ། ཡིན་པར་ཐལ། འདོད་པའི་ཁམས་ན་ད་ལྟ་ད་གིན་ག་ལ་སོང་། དྲི་རོ་རེག་བྱ་སྐྱེ་མཆེད་གསུམ་གྱི་བདག་ཉིད་གཏོགས་པ་ཡིན་པའི་ཕྱིར། རེད་སོང་། འོ་ན་འདུག་སེ་ནི། མདོར་བསྡུ་ན། ལྕགས་ཀྱི་ཐུ་ལུམ་འབར་བ་དེ་ཆོས་ཅན་མེ་ལྕེ་འབར་བ་ཅིག་ཡོད་རེད་བ། འོ་ན་འདུག་སེ་ནི། ད་དེའི་ཚོགས་པ་ནུས་པ་ལབ་ནས་ད་ཐུ་ལུམ་འབར་བ་ཁོ་རང་ལབ་བཞག་ན་འགྲིག་གི་འདུག་ཐུ་ལུམ་འབར་བ་ཆོས་ཅན་ཁམ་ཟས་ཡིན་པར་ཐལ། ཡིན་པར་ཐལ་ག་ལ་སོང་། དྲི་རོ་རེག་བྱ་བདག་ཉིད་གཏོགས་པ་ཡིན་པའི་ཕྱིར། དེའི་ཚོགས་པ་ནི་དྲི་དང་རོ་དང་རེག་བྱ་གསུམ་ཀ་ཡོད་རེད་བ། དེ་ཡིན་ལབ་པ་ཡིན་ན། ད་འདི་འོག་ལ་ཡང་ནི་ཤོག་གུ་གཉིས་སུ་ཕར་བསྒྱུར་ནས་ཡིག་ཆུང་གི་ནང་ལ་འདུག་འདི་ཡང་བློ་ལ་བསྒྱུར་ར། ཁམ་དང་ཟས་ལ་ཡ། ད་ནི་ང་ཚོ་ཁམ་ཟས་ཟེར་གྱི་འདུག་ཁམ་ཟས་ཟེར་དུས་ཁ་མ་ཁམ། ཁམ་དེ་རེད། ཁ་མ་ཟ་ཁམ་དེ་མ་རེད། བྱས་ཙང་ཁམ་ཟས་ཟེར་གྱི་འདུག་ཁམ་གྱི་ཟས། བྱས་ཙང་ཁམ་ཟས་ཟེར་དུས་སྐབས་ལ་ཡ། ཁམ་དང་ཟས་གཉིས་ལ་མུ་བཞི་བྲིས་ཡོང་གི་འདུག་ཡིག་ཆུང་གི་མཐོང་སོང་། འདི་འོག་ལ་མ་ཤོག་གུ་གཉིས་སུ་བསྒྱུར་ནས་ཡིག་ཆུང་ནང་ལོགས་ལ་ཡ། ཁམ་དང་ཟས་ལ་མུ་བཞི་བརྩི་ན། མཐོང་སོང་། ང་དེ་གི་ཀློག་གི་ཡིན་ད། ཁམ་དང་ཟས་ལ་མུ་བཞི་བརྩི་ན། མུ་དང་པོ་ཁམ་ཟས་ཡིན་ལ་ཁམ་ཡིན་ལ་ཟས་མེད་པ་ནི་ཨ་ནི་ག་ལ་ཟེར་འདི། ཐུ་ལུམ་འབར་བ་ལ་སོགས་པ་བཞག་འདུག་འདི། ལྕགས་ཀྱི་ཐུ་ལུམ་འབར་བ་ཅིག་ཡོད་རེད་བ། ཐུ་ལུམ་འབར་བ་ཆོས་ཅན་ཡིན་ལབ་ནི་ག་རེ་ཡིན་ལབ་བཞག་ཁམ་ཡིན་ལ་ཟས་མ་ཡིན་པ་ལབ་འདུག་བ། ཟས་ཡིན་པ་ལ་བྱས་ཙང་ཁམ་ཟས་ཡིན་པའི་ཕྱིར། ཁམ་ཟས་ཡིན་པར་ཐལ། ཨ་ནི་ག་རེ་ཟེར་སོང་། དྲི་རོ་རེག་བྱ་གསུམ་གྱི་བདག་ཉིད་རྟོགས་པ་ཡིན་པའི་ཕྱིར། གཅིག་བཏང་དགོས། ད་ནི་ཁམ་ཟས་ཀྱི་དོན་ག་རེ་བྱ་སོང་ཟེར་ན། ཁམ་གྱི་ཟས་ནི་འདོད་པ་ན་སྐྱེ་མཆེད་གསུམ་གྱི་བདག་ཉིད་རྟོགས་ས་སོང་རྩ་བ་དེ་བསམ་བཏང་དགོས་རོ། ཁམ་གྱི་ཟས་ནི་འདོད་པ་ན་སྐྱེ་མཆེད་གསུམ་གྱི་བདག་ཉིད་རྟོགས། དེ་ཡིན་པའི་ཕྱིར། རྟགས་གསལ་གཅིག་དེ་རེད། རྟགས་གསལ་གཉིས་པ་ནི་ལས་མཐོང་ལམ་པ་གི་ཚོགས་པ་ན་ཡོད་པའི་དྲི་རོ་གཉིས་དེ་ཆོས་ཅན། རེད་བ། མཐོང་ལམ་པ་ཡི་ཚོགས་པ་ནི་དྲི་རོ་གཉིས་ཨ་ཡོད་རེད། ཡོད་རེད་བ། ཆོས་ཅན་ཁམ་ཟས་ཡིན་པར་ཐལ། ཁམ་ཟས་ཡིན་པར་ཐལ། དེ་ཡིན་ན་མཐོང་ལམ་པ་ཁོ་རང་ཡང་ཁམ་ཟས་ཡིན་པར་ཐལ། རྒྱུ་མཚན་ག་རེ་རེད། དེའི་ཚོགས་པ་ན་ཡོད་པའི་དྲི་རོ་གཉིས་ཁམ་ཟས་བཞག་ལ་ཁོ་རང་ཁམ་ཟས་མ་ཡིན་པའི་རྒྱུ་མཚན་ག་རེ་རེད། འོ་དེ། རྒྱུ་མཚན་དུ་བཀོད་དོ། ཅི་དང་འདི་ནི་མ་འདི། དང་པོ་ཁམ་ཡིན་ལ་ཟས་མེད་པ་ནི་མཐོང་ལམ་པ་བ་ལ་སོགས་པ། ཟ་བ་དང་འཇུ་བའི་ཚེ་གཉིས་ཀ་ལ་ཕན་མི་འདོགས་པའོ་ཟེར་འདུག་ཁྱེད་ཚོ་ཁམ་ཟས་མ་ཡིན་པའི་རྒྱུ་མཚན་དེ་ལ་ཁམ་ཡིན་ལ་ཟས་མ་རེད་ལབ་ཀྱི་རེད་བ། ཟས་མ་ཡིན་པའི་རྒྱུ་མཚན་ག་རེ་ཁོ་ཟ་བ་དང་འཇུ་འགྲོ་དུས། ག་ཟེར་དགོས་རེད། ཕན་ཐོགས་ཀྱི་མ་རེད་ལབ་འདུག་ཕ་གི་དེ་ལ་ཡ། བྱེ་བྲག་སྨྲ་བ་དང་ཟས་ནི་ཟ་བ་དང་འཇུ་བའི་ཚེ་གཉིས་སུ་བྱ་བ་བྱེད་པས་མཐོང་ལམ་པ་བ་ལ་སོགས་པ་ཟས་ཡིན་ཏེ། ཟ་བའི་ཚེ་བཀྲེས་སྐོམ་འཇུ་ནུས་པས། འདི་འོག་ལ། ག་རེ་ཟེར་ན་འདི་ལ་ཡ། ཁམ་དང་ཟས་ཡང་འོག་ལ་ཟས་ཡིན་པས་སོ་ན་ཅི་ལས་ཡིན་དགོས་འདུག་ཨ། དེ་ན་འདི་སྐབས་ཐོག་ལ་ག་རེ་ལབ་སོང་། ཁམ་དང་ཟས་གཉིས་ལ་མུ་བཞི་འབྲེལ་ཡོད་དེ། ཁམ་ཡིན་ལ་ཟས་མ་ཡིན་པ་དེ། འོ་ཅག་གི་མཐོང་ལམ་པ་བ་དེ་ཁམ་རེད། ཟས་མ་རེད། ཟས་མ་ཡིན་ཏེ། གཉིས་ཀ་ལ་ཕན་མི་འདོགས་པའི་ཕྱིར། ཟས་ཡིན་ལ་ཁམ་མ་ཡིན་པ་དེ་ག་རེ་བྱ་བྱ། རིགས་སོ་སོ། ད་གིན་ང་ཚོ་ཟས་ལ་ཡ་བཞི་བཞག་ཡིན་པ། རིག་པའི་ཟས། སེམས་པའི་ཟས། རྣམ་ཤེས་ཀྱི་ཟས། ལྷག་མ་གསུམ་ཡོད་རེད་བ། དེ་གསུམ་པོ་དེ་ཟས་རེད། ཁམ་མ་རེད། ཁམ་མ་ཡིན་ན་ད་ང་ཚོ་ཁོ་དེ་ཚང་མ་ཤེས་པ་སྒང་ལ་བཞག་དགོས་རེད་བ། ཁམ་ཡིན་ན་ད་གིན་ང་ཚོ་ག་རེ་བཞག་སོང་། དྲི་རོ་རིགས་སུ་བདག་ཉིད་རྟོགས་པ་བཞག་དགོས་རེད། ད་སྙན་ངག་ཡིན་ག་རེ་བཞག་བཞག་དབང་པོ་རྟེན་ཅན་རྒྱས་པར་བྱེད་པའི་ཁམ་གང་ཡིན་པར་བཞག་འདུག་བ། དབང་པོ་རྟེན་ཅན་ལ་ཕན་ངེས་ཀྱི་ཁམ་གང་ཡིན་པ་དེ་ཁམ་ཟས་རེད། ཁམ་ཡང་རེད། ཟས་ཡང་རེད། སྙིང་ག་མེད་པ་ནི་སྒྲ་དང་ཚོར་བ། སྡུག་བསྔལ་གྱི་མཚུངས་ལྡན་ཐམས་ཅད་དོ་ཟེར་གྱི་འདུག་ད་དེ་བཞིན་དུ་རིག་པའི་ཟས་དང་མུ་བཞི་ཟེར། ད་དེ་ཚོ་མི་དགོས་པ་བྱེད། ད་ལྟ་སུ་དང་པོ་བྱས་ན་དྲི་རོ་རེག་བྱ་ག་ཟེར་མཐོང་ལམ་ལྕགས་ཀྱི་མཐོང་ལམ་པ་གི་ཚོགས་པ་ན་ཡོད་པའི་གི་ཨ་ནི་ག་རེ་ཟེར་སོང་། དྲི་རོ་གཉིས་དེ་ཆོས་ཅན། ཁམ་ཟས་ཡིན་པར་ཐལ། ཁམ་ཟས་ཡིན་ན་ལྕགས་ཀྱི་མཐོང་ལམ་པ་ཁོ་རང་ཡང་ཁམ་ཟས་ཡིན་པར་ཐལ། ག་རེ་བྱེད་རེད། ཅི་དེ་ཟ་བ་དང་འཇུ་བའི་ཚེ་ན་གཉིས་ཀ་ལ་ཕན་ཐོགས་ག་ཞིག་ཕན་མི་ཐོགས་ཤིག་འདི་བྱེད་པར་སྒོའི་ཚོགས་པ་ནི་དྲི་རོ་གཉིས་ཀས་ཕན་མི་ཐོགས་ཤིག་ཕན་ཐོགས་ཤིག་ག་རེ་ཕན་ཐོགས། ཁོ་གཉིས་མི་སྐྲག་ངོ་བོ་གཅིག་ཏུ་སོང་ཚར་རོ། འདི་ག་འདྲ་སེ་ཕན་ཐོགས་རེད། གཅིག་རེད། གཉིས་ལ་ཡང་ལྕགས་ཀྱི་མཐོང་ལམ་པ་བ་ཅི་ཞིག་ག་རེ་ཟེར་དགོས་རེད། ཁམ་ཟས་ཡིན་པར་ཐལ། དྲི་རོ་རེག་བྱ་གསུམ་གྱི་བདག་ཉིད་རྟོགས་པ་ཡིན་པའི་ཕྱིར། ད་ཚོད་གཉིས་པ་དེ་གཏོང་། ཁྱབ་པ་བཞག་པ་དང་ཁམ་གྱི་ཟས་ནི་འདོད་པ་ན། སྐྱེ་མཆེད་གསུམ་གྱི་བདག་ཉིད་དོ་ཞེས་གསུངས་པའི་ཕྱིར། འོ་ད་དེ་བྱས་ནས་ཅི་འདི་ཁ་ཐུག་ལ་ག་རེ་ལབ་བྱ་ཞིག་ད་གིན་ང་ཚོ་དེ་ལབ་ཡིན་པ། དྲི་རོ་གཉིས་ལ། ཨ་ནི་གཟུགས་ཁམས་ལ་ཡོད་མ་རེད། མེད་དེ་ཁམ་ཟས་ཡིན་པས་ཁྱབ་ཀྱི་རེད་ཟེར་སོང་། དྲི་རོ་ལ་ཁམ་ཟས་མ་ཡིན་པ་ནི་མེད་དོ་ཟེར་སོང་། ད་རེག་བྱ་རྟགས་སུ་བཏང་ཡོང་དུས་རེག་བྱ་དེ་ལ་ཡང་ཁམ་ཟས་ཡིན་ངེས་ཀྱི་དང་མ་ཡིན་གྱི་གཉིས་ཡོད་རེད། ཁམ་ཟས་ཡིན་ངེས་ཀྱི་རེག་བྱ་དེ་འདོད་པ་ལ་མ་གཏོགས་ཁམས་གོང་མ་ལ་ཡོད་མ་རེད། ཁམ་ཟས་མ་ཡིན་པའི་གི་རེག་བྱ་དེ་ག་རེ་ཟེར་སོང་། འོ་འདུག་སེ་བྱས་ནས་ཁམས་གོང་མ་ལ་ཡོད་རེད། དེ་ལ་ཡོང་གི་འདུག་བྱས་ཙང་དྲི་རོ་གཉིས་ལ་ཆོས་ཅན་འཕངས་ཡོང་དུས་དྲི་རོ་གཉིས་ལ་ཁམ་ཟས་མ་ཡིན་པ་ནི་མེད་དོ། ཁམ་ཟེར་དུས་ག་ལ་ག་རེ་ཟེར་རེད། དུམ་བུ་དུམ་བུ་བཅད་ནས་ཟ་ཡ་ཡིན་ང་དེ་ལ་ཁམ་ཟེར་གོ་མ་རེད། ཁ་མ་གང་དེ་རེད། ཁ་གང་ཟེར་མ་བཅད་ནས་འདུག་ཟ་ཡ་ཡིན་ང་དེ་ལ་གོ་རོ། ང་ཚོའི་ག་རེ་ཡ་གི་དེ་ལ། འདུལ་བ་ཁ་ཏུ་ལྟུང་བ་ཕུན་སུམ་ཚོགས་པ་བཤད་ཡོང་དུས་ཡིད་འོང་ངང་ལ་དངོས་པོ་ཡིད་འོང་བ། ཁམ་གང་ལུས་གང་ཙམ་ནི་ཁྲིད་ནས་བཏུང་། ལྟུང་བ་ཕུན་སུམ་ཚོགས་པ་བྱ་དེ་ལ་རོ། ཡུལ་དེ་ལ་ཡིད་མི་འོང་བ་ལ་བཏང་པ། ང་ཚོ་ཡིན་ན་ཡིད་དུ་འོང་བ་ལ་བཏང་གི་རེད་མ་གཏོགས་ཡིད་དུ་མི་འོང་བ་ལ་བཏང་དུས་བྱེད་ཀྱི་མ་རེད། དངོས་གནས་སྦྱིན་པའི་གི་གཏོང་སེམས་ཡོད་ཡིད་དུ་མི་འོང་བ་ལ་བཏང་པ་ད་སྐྱོ་པོ་དེ་བཏང་ན་ཁོ་ལ་ཡང་རེ་བ་གི་ཡོད་མ་རེད། དེ་རུ་ཡིད་མི་འོང་ལ་དངོས་པོ་ཡིད་འོང་བ། དེ་ཡང་སོ་སོའི་ཁང་ཆུང་ཆུང་ཅིག་མ་གཏོགས་མེད་ནས་དེ་པ་ཁང་གི་ལུས་གང་གཙང་ནས་ཁྲིད་ནས་གཏོང་ས་རེད། གཏོང་བ་ཕུན་སུམ་ཚོགས་པ་ད་ཁམས་ཟེར་ཡ་དེ་ཡིན་པ་ཡུལ་དྲན་ཟེར་བ། ཡ། འདུག་ས་ས་བཏང་གི་རེད། ད་འདི་གི་བཏང་པ་ཡིན་ན་གནས་གསུམ་པ་ག་དུ་བྱས་ན་ཁམས་དང་ཟས་གཉིས་ལས་མོ་བཞི། དེ་ནས་ཆོས་ཅན་གཙོ་བོ་ཅིག་ག་རེ་བཙུགས་སོང་དུས། ད་ནི་ལྕགས་ཀྱི་ཐོ་ལུམ་འབར་བ་བཙལ་སོང་། འོ་འདི་ག་དུ་ཁམས་དང་ཟས་གཉིས་ལས་མོ་བཞི་འདྲེས་ཡོད་དུས། ག་རེ་ཁམས་ཡིན་ལ་ཟས་མ་ཡིན་པ་འདི་ཐོ་ལུམ་འབར་བ་རེ་ཆགས་ཚར་སོང་ཨ། འོ་ན་འདུག་སེ་བྱེད། ཅི་ན་འདི་གི་ད་ས་བཏང་ཡོང་གི་རེད། ཁམ་ཟས་ཡིན་མིན་བརྟག་དགོས་རེད་བ། ཁམ་ཟས་ཀྱི་དོན་ཤོག་ལབ་ཡོད་རེད་བ། ཁམ་ཟས་ཀྱི་དོན་ཤོག་ཟེར་ད་མ་གི་འོག་གནས་གསུམ་པ་དེ་ཡང་ཁེལ་དགོས་འདུག་བ། འོ་འདི་ག་དུ་བྱེད། སྤྱིར་བཏང་ཟས་ལ་ག་ཚད་ཡོད་ཟེར་ན་ད་གི་ཟས་བཞི། ཁམ་ཟས། རིག་པའི་ཟས། ཨ་ནི་སེམས་པའི་ཟས། རྣམ་པར་ཤེས་པའི་ཟས། དེ་མ་གཏོགས་ཡང་ཏིང་ངེ་འཛིན་གྱི་ཟས་ཟེར་ཡ་དེ་མི་འདུག་བ། སྤྱིར་བཏང་ང་ཚོ་དྲང་ངེས་སྐབས་དུ་ལ་ཟས་བཞི་ཟེར་དུས། འཁོར་ལོ་དང་པོའི་དཀའ་ཚེགས་ནང་ལ་ཟས་བཞི་ཡོད་བ། ཟས་བཞིའི་ནང་ལོགས་ལ་སྤྱིར་བཏང་འདི་མཛོད་ནང་ལ་བཅད་ཡོད་ནི་ད་གའི་ཟས་བཞི་གྲངས་ཀ་བརྩི་ཡོང་དུས་ག་རེ་བརྩི་སོང་། ཁམས་ཀྱི་ཟས། སེམས་པའི་ཟས། རིག་པའི་ཟས། རྣམ་པར་ཤེས་པའི་ཟས་ལབ་འདུག་བ། འདུག་སེ། ཡང་འདིར་དོགས་གཅོད་འདི་འདྲ་བྱེད་ཀྱི་རེད། ད་མ་ཀློག་ཞུ། འདུག་སེ་ད་ག་རེ། གལ་ཏེ་ཡོད་དུ་ཆུག་ཀྱང་གཟུགས་ཁམས་ན་དགོས་པ་མེད་ཅེས་འདྲི་བ། ད་དེ་ཡི་ཕྱིར། ཐམས་ཅད་ཀྱི་རྣམ་ཤེས་ཀྱང་མེད་དེ། ད་ད་གིན་ང་ཚོ་ཡུལ། དྲི་དང་རོ་མེད་པ་ཡིན་སོང་ཙང་ཁོ་དམིགས་པ་མེད་མཁན་རེད་ཚར་བ། དམིགས་པ་མེད་ན་དེ་འཛིན་པའི་རྣམ་ཤེས་སྐྱེ་གི་མ་རེད་བ། བྱས་ན་སྣ་ཡི་རྣམ་ཤེས་དང་ལྕེ་ཡི་རྣམ་ཤེས་གཉིས་ཡོད་མ་རེད་བ། འོ་འདི་རེད། རྣམ་ཤེས་གཉིས་ཀྱང་མེད་དེ། དེ་དག་གི་ཡུལ་མེད་པའི་ཕྱིར། གཟུགས་སྒྲ། འདོད་པ་ན་ཡོད་པ་དག་ཀྱང་དེ་བས་ནི་དབང་པོ་གིས་འཛིན་མེད་ཀྱང་དྲི་ལ་སོགས་པ་ནི་ཕྲད་ནས་འཛིན་པའི་ཕྱིར། འདོད་པ་ན་ཡོད་པའང་དེའི་ཡུལ་མ་ཡིན་པའི་ཕྱིར་བྱེ་བྲག་ཏུ་སྨྲ་བ་དང་ཟེར་རོ། འདྲི་བ་ཞིག་ད་གལ་ཏེ་དགོས་པ་མེད་པར་མི་འགྱུར་ན། ད་དགོས་པ་མེད་ད་གིན་ང་ཚོ་དྲི་རོ་གཉིས་དེ་རེག་བྱ་ཡོད་རེད། དྲི་རོ་གཉིས་དེ་ཡོད་མ་རེད། སྤྱིར་བཏང་ཁམ་ཟས་ཡིན་སོང་ཙང་ཡོད་མ་རེད་ཅེས་ལབ་པ་ཅིག་གལ་ཏེ་ཡོད་པ་ཡིན་ནའི་དགོས་པ་ཡོད་མ་རེད་ཟེར་ལབ་ཚར་སོང་། ད་དེ་ལབ་པ་ཡིན་ན་ནི་དགོས་པ་མེད་པའི་རྒྱུ་མཚན་གྱིས་ལབ་ན་ནི་སྣ་ཡི་དབང་པོ་དང་ནི་ལྕེ་ཡི་དབང་པོ་གཉིས་དེ་མེད་པར་ཐལ། དེ་རེད་བ། ཁོ་སྣ་ཡི་དབང་པོ་དང་སྣ་ཤེས་དང་ལྕེ་ཤེས་མེད་ཚར་བ། ད་སྣ་ཡི་དབང་པོ་དང་ལྕེ་ཡི་དབང་པོ་ཡོད་རེད་ལབ་དགོས་རེད། ད་གིན་གཞི་མ་དེ་བཏོན་ཡོད་མ་རེད་བ། ད་འོ་ན་སྣ་ཡི་དབང་པོ་དང་ལྕེ་ཡི་དབང་པོ་ཡང་མེད་པར་ཐལ། དགོས་པ་མེད་པའི་ཕྱིར་ལབ་རེད། ལབ་ཀྱི་ད་དེ་ལ་དགོས་པ་ཡོད་རེད། ལུས་འཛིན་པར་བྱ་བའི་དགོས་པ་ཡོད་རེད། ཡང་མིན་ད་ས་གཉིས་པ་གང་འོ་ན་ལུས་འཛིན་པར་བྱེད་པའི་དགོས་པ་ཡིན་ན་ལུས་འཛིན་ཡ་དེ་དབང་པོ་གིས་ལུས་འཛིན་གྱི་ཡོད་མ་རེད་བ། དབང་རྟེན་གྱིས་ལུས་འཛིན་གྱི་ཡོད་རེད་མ་གཏོགས་དབང་པོ་ང་ཚོ་མཐོང་གི་ཡོད་མ་རེད་བ། དབང་རྟེན་ས་དེའི་ཁོག་པ་རྡོག་རྡོག་ནས་དེ་རེད་བ། སྣ་ཁུང་རྡོག་རྡོག་དེ་རེད་བ། དེ་རྗེས་ལྕེ་ལེ་ཡིན་ན་ལྕེ་ལེ་རྡོག་རྡོག་དེ་རེད་བ། དེ་མ་གཏོགས་པའི་གི་ཅི་ན། དབང་པོའི་རྟེན་གྱིས་ལུས་འཛིན་གྱི་རེད་མ་གཏོགས་དབང་པོ་གིས་ལུས་འཛིན་པ་མ་ཡིན་པའི་རྟགས་གསལ་གཉིས་པ་བཏང་དགོས་རེད། འཛིན་པ་ནི་དབང་རྟེན་གྱིས་བྱ་བར་ནུས་ཤིང་། ཞེས་ནས། དབང་པོ་རྟེན། དབང་པོའི་གི་རྟེན་མེད་ཡིན་པའི་ཕྱིར་དང་། དགོས་པ་ཡོད་ཀྱང་རྒྱུ་མེད་ན་མི་འབྱུང་ལ། དགོས་པའི་དབང་གིས་འབྱུང་བ་མ་ཡིན་གྱི། དབང་པོ་ཡི་རྒྱུའང་དེ་ལ་སྲིད་པའི་ལས་བསགས་པ་ཡིན། ད་འགྲེལ་པ་ཅན་དེ། ད་གང་ཞིག་ག་རེ་ཟེར་སོང་། ཡུལ་ལ་སྲེད་པ་དང་བྲལ་བ་དེ་ནི་ཡུལ་ཅན་དབང་པོ་ལ་དབང་པོ་ལས་ཀྱང་སྲེད་པ་དང་བྲལ་བ་ཡིན། ཡིན་པའི་ཕྱིར་རྒྱུ་མེད་པས། ཨ་ནི་འབྲས་བུ་མི་འབྱུང་རེད། ད་དོན་དག་དེ་ནི་དེ་རེད་ད། ཡུལ། དྲི་རོ་གཉིས་མེད་པ་བྱས། དེ་མེད་པ་ཡིན་སོང་ཙང་དེའི་ཡུལ་དུ་བྱེད་པའི་གི་ཡུལ་ཅན་སྣ་ཤེས་དང་ལྕེ་ཤེས་གཉིས་དེ་ཡོང་གི་མ་རེད། ཁྱབ་སྟེ་ག་ལ་སོང་ཡུལ་ལ་ཆགས་པ་དང་བྲལ་སོང་ན་ཡུལ་ཅན་ལ་ཆགས་པ་དང་བྲལ་བའི་ཆགས་ཀྱི་རེད་ཟེར་མཁན་འདྲ་ཅིག་འདུག་ཨ། ཡུལ་ལ་ཆགས་པ་དང་བྲལ་ན་ཡུལ་ཅན་ལ་ཆགས་པ་དང་བྲལ་བའི་ཁྱབ་ཟེར། ད་གནས་ལྔ་པ་ནང་ལོགས་ལ་ཡང་ད་ཟེར་འདྲ་གཏོང་གཏོང་ན་གཏོང་ཡ་ཡོད་ད་འགྲིག་པ་ཅི་ཡ། འོ་ན་འདུག་ཟེར་ནས་གང་ཞིག་ཡུལ་ལ་སྲེད་པ་དང་བྲལ་བ་དེ་ནི་ཡུལ་ཅན་དབང་པོ་ལས་ཀྱང་སྲེད་པ་དང་བྲལ་བ་ཡིན་པའི་ཕྱིར། ཨ་ནི་རྒྱུ་མེད་པའི་མི་འབྱུང་བ་རིགས་སོ་ཞེས་སློབ་དཔོན་གྱིས་སྐྱོན་བརྗོད་པར་བཤད་དོ་ཟེར་ཏེ་ད་ག་རོ། ཡུལ་ཨ་ནི་ག་རེ་ཟེར་སོང་། དྲི་དང་རོ་མེད་པ་ཡིན་དུས་དེ་ལ་ཆགས་པ་དང་བྲལ་སོང་ན་དེ་ཡུལ་ཅན་གྱི་ཨ་ནི་ག་རེ་ཟེར་ལྕེ་ཡི་དབང་པོ་དང་སྣ་ཡི་དབང་པོ་དེ་ཡང་མེད་པར་ཐལ། བཏང་ཡོང་གི་འདུག་བ། ཆགས་པ་དང་བྲལ་བར་ཐལ། ཡུལ་ལ་ཆགས་པ་དང་བྲལ་ཡོད་ཕྱིར། སློབ་དཔོན་གྱིས་སྐྱོན་བརྗོད་མཛད་པ་རེད། ཆགས་པ་ཡོད་པ་དང་ཡུལ་ལ་ཆགས་པ་དང་བྲལ་ན་ཡུལ་ཅན་ལ་ཆགས་པ་དང་བྲལ་དགོས་པའི་ཕྱིར། ཆགས་པ་དང་གནས་ལྔ་པ་ཁ་ཐུག་ལ་ཡང་ཡུལ་སྤངས་ན་ཡུལ་ཅན་སྤང་དགོས་པའི་ཕྱིར། ཡུལ་སྤངས་ན་ཡུལ་ཅན་སྤངས་པ་ཟེར་གི་རེད་བ། སྤོང་ཚུལ་དེ་ལ་ཡུལ་སྤངས་པའི་ཡུལ་ཅན་སྤངས་པ། ཡུལ་ཅན་སྤངས་པའི་ཡུལ་སྤངས་པ། ཨ་ནི་སྨྲས་པ་ཡོངས་ཤེས་ཀྱིས་སྤངས་པ། གཉེན་པོ་གཅིག་པས་སྤངས་པ་ཟེར་ཏེ་སྤང་ཚུལ་གསུམ་ཡོད་རེད། སྤང་ཚུལ་བཞི་ལབ་ད། སྤང་ཚུལ་བཞི། མཐོང་སྤང་སྤང་ཚུལ་གསུམ་དང་། ཨ་ནི་སྒོམ་སྤང་སྤང་ཚུལ་གཅིག་བྱས་ན། ད་ད་གིན་ང་ཚོའི་གཟུགས་ཁམས་ནང་ལ་ཡུལ་སྤངས་ཚར་རེད། ཡུལ་དྲི་དང་རོ་གཉིས་དེ་སྤངས་ཚར་རེད། ཆགས་པ་བྲལ་ཚར་རེད་བ། དེ་ཡུལ་དུ་བྱེད་མཁན་གྱི་ཡུལ་ཅན། ད་གིན་ང་ཚོ་གལ་སྲིད་ང་ཚོ་མིག་ཐོག་ཡུལ་ཐོག་ནས་ཁྱད་པར་ཕྱེ་ཡིན་པ། ཡུལ་ཐོག་ཟེར་དུས་སྒང་ལ་དབང་པོ་ལྔ་ལ་ཡུལ་ཡོད་རེད་བ། ཡུལ་ཡོད་ན་དམིགས་པ་ཡོད་པ་མ་བྱན་ག་རེ་བྱ་ཡིན་པ། དབང་པོ་ལྔ་ལ་བཞག་ཡིན་པ་བྱས་ཙང་དབང་པོ་ལ་ཡུལ་ཡོད་ལབ་དགོས་རེད་བ། བྱས་ཙང་ད་ལྟ་ང་ཚོ་སྣ་ཡི་དབང་པོ་དང་ལྕེ་ཡི་དབང་པོ་གཉིས་གཟུགས་ཁམས་ནང་ལ་མེད་ཨ། ད་དེ་ལ་ཆགས་པ་དང་བྲལ་ཡོད་ཕྱིར། བྲལ་ཨ། ད་ཡུལ་ལ་ཆགས་པ་དང་བྲལ་ཚར་ཡོད་ཕྱིར། ཡུལ་སྤངས་ན་ཡུལ་ཅན་སྤང་དགོས་པའི་ཕྱིར། ཡུལ་སྤངས་པའི་ཡུལ་ཅན་སྤངས་པ་ཟེར་ལབ་དགོས་རེད། ད་ཆ་བཏང་པ་ཡིན་ན། ཡང་འགྲེལ་པ་བྱེད། བྱེ་བྲག་ཏུ་སྨྲ་བ་ནི་དབང་པོ་དམིགས་པའི་རྟེན་མི་སྲིད་ལ། ཨ་ནི་ག་རེ་ཟེར། སྐྱེ་བོ་རྣམས་ཀྱང་། དབང་པོ་དང་བཅས་པའི་ལུས་ལ་སྲེད་པ་དང་བཅས་པའི་ལས་གསོག་པའི་ཕྱིར་དང་། མདོ་ལས་ཀྱང་གཟུགས་ན་སྤྱོད་པའི་དབང་དུ་མཛད་ནས་ཟེར་ནས་ག་རེ་ཟེར་ཡ། དབང་པོ་རྣམས་མ་ཚང་བ་མེད་ཀྱི་མེད་པ་མ་ཡིན་ནོ་ཞེས་གསུངས། ད་དེ་མ་ཀློག་བཞག་གི་ཡིན། ད་ག་རེ་ཟེར་སོང་ད། གསུངས་པའི་ཕྱིར་ལ་རེད་པས། སྣ་ལྕེ་ཡི་དབང་པོ་ནི་ཡོད་དོ་ཞེས་འདོད་དོ། ད་ང་གང་ལྟར་ཀྱང་སྣ་ཡི་དབང་པོ་དང་ལྕེ་ཡི་དབང་པོ་གཉིས་པོ་དེ་ད་ཡོད་ལུགས་ཡོད་སྟངས་ག་རེ་ཡིན་མིན་བཙལ་དགོས་ཀྱི་འདུག་ཨ། འདུག་སེ། ད་དེ་བར་དུ་འགྲོ་ཚར། གཟུགས་ཁམས་བར་དུ་གཟུགས་ཀྱི་ཁམས་ནས་14་བར་དུ་འགྲོ་ཚར་ཡོད། ད་དོན་གྱི་རྩ་བ་ག་རེ་ཡིན་པ་དེ་ཐ་མ་དེ་ལ། དྲི་དང་རྣམ་ཤེས་ལྕེ་ཡི་རྣམ་ཤེས་ཁམས་མ་གཏོགས་འགྲོ་ཚར་སོང་ང་། ད་གཟུགས་མེད་གཏོགས་པ་ཡིད་དང་ནི། ཆོས་དང་ཡིད་ཀྱི་རྣམ་ཤེས་ཁམས་ཟེར་དེ་གི་ཚིག་འགྲེལ་དེ་རེད། ད་གཟུགས་མེད་གཏོགས་པ་ནང་ལ་ཁམས་18་ནང་ལ་གསུམ་མ་གཏོགས་ཡོད་མ་རེད་ཟེར་ཡིན་པ། དེ་ལ་ཡང་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་ལབ་རེད། ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ། ཆོས་ཟེར་དུས། ཤེས་ཀྱི་ག་ཟེར། དམིགས་པ་ཡུལ་གྱི་ཁམས་དྲུག་ནང་ལ་ཆོས་ཁམས་དེ་ཟེར་གི་རེད། ཡིད་ཟེར་དུས་ག་ལ་ཡ། རྟེན་དབང་པོ་ཡི་ཁམས་དྲུག་ནང་ལ་ཡིད་དབང་དེ་ལབ་རེད། ཨ་ནི། རྣམ་ཤེས་ཀྱི་ཁམས་ཟེར་དུས་རྟེན་རྣམ་པར་ཤེས་པའི་ཁམས་དྲུག་ནང་ཐ་མ་ག་རེ། རྣམ་པར་ཤེས་པ་དེ་རེད་བ། ཡིད་ཀྱི་རྣམ་པར་ཤེས་པ་དེ་རེད། འོ་དེ་ལ་གདུང་མ་ཚིག་བསྡུས་པོ་ལབ་ཡོང་དུས། ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་ལབ་པ་ད། ད་གཟུགས་མེད་ནང་ལོགས་ལ་ཡ། ཁམས་18་ནང་ལ་ག་ཚད་ཡོད་རེད་ཟེར་ན། ཐ་མ་གསུམ། ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་དུ་ཡོད་རེད། རེད་སོང་། དེར་ད་དེ་མ་གཏོགས་ཡོད་མ་རེད། གཟུགས་མེད་པའི་ཁམས་སུ་གཏོགས་པ་ནི་ཡིད་དང་ཆོས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་ཡིན་ཏེ། གཟུགས་ལས་འདོད་ཆགས་དང་བྲལ་བ་དག་དེར་སྐྱེ་བས་ན། སྐྱེ་བས་ན་དེ་ན་གཟུགས་ཀྱི་ཁམས་ན་བཅུ་མེད་ཅིང་། དེ་དག་མེད་པས་རེད་བ། ད་ང་ཚོ་དམིགས་པ་ཡུལ་གྱི་ཁམས་དྲུག་ནང་ལ་ཡ་དོན་ལྔ་དེ་ཡོད་མ་རེད། ཁོ་གཟུགས་མེད་རེད་བ། རྟེན་དབང་པོ་ཡི་ཁམས་དྲུག་ནང་ལ་ཡ་དབང་པོ་གཟུགས་ཅན་ལྔ་དེ་ཡོད་མ་རེད་བ། བཅུ་དེ་ཕུད་ཚར་སོང་། ད་ཡུལ་ལྔ་དང་། ད་ཡུལ་ལྔ་དང་བདག་རྐྱེན་དབང་པོ་ལྔ་ཕུད་འགྲོ་དུས། ཨ་ནི་དེ་དག་ལ་བརྟེན་པའི་གི་ག་རེ་ལབ་སོང་། རྣམ་པར་ཤེས་པའི་ལྔ་དེ་ཕུད་འགྲོ་ཨ་རེད། ཡོང་ཡ་ཡོད་མ་རེད་བ། མིག་གི་རྣམ་པར་ཤེས་པ་ལ་སོགས་པ་ལྔ་དེ་ཡོད་མ་རེད་བ། 15་དེ་ཕུད་ཚར་དེར་ད། ད་ག་རེ་ལྷག་སོང་། ཐ་མ་གསུམ་ལྷག་སོང་། འོ་ད་བསམ་དོན་ས་འདི་རེད་དེ། བྱས་ཙང་གཟུགས་ཅན་གྱི་ཁམས་བཅུ་མེད་ཅིང་དེ་དག་མེད་པས་ཏེ། དེ་དག་གིས་བརྟེན་པ་དང་དམིགས་པ་དང་། དེ་དག་གིས་བརྟེན་པ་དང་དམིགས་པའི་འབྲས་བུ་རྣམ་ཤེས་ཀྱི་ཁམས་ལྔ་ཡང་མེད་པའི་ཕྱིར་རོ་ཟེར་སོང་། འོ་དོ། ད་ད་གིན་རྟགས་གསལ་བཏང་ཡ་ནང་བཞིན་རེད། དབང་པོ་ལྔ་དེ་གཟུགས་ཁམས་ནང་ལ་ཡང་དྲི་རོ་གཉིས་ཀྱི་དབང་པོ་དེ་སྣ་ཡི་དབང་པོ་དང་ལྕེ་ཡི་དབང་པོ་ཡང་མེད་པར་ཐལ། དེ་གི་དམིགས་པ། དེ་གི་ཡུལ་ཟེར་བ་རེད། དམིགས་པ་ལ་ཡང་མ་རེད། ཡུལ། ག་སོ་སོ། དྲི་དང་རོ་གཉིས་མེད་པའི་ཕྱིར། རེད་བ། དེའི་ཡུལ་དྲི་དང་རོ་གཉིས་མེད་ན། ཨ་ནི་དེའི་ཡུལ་དུ་བྱེད་ཡུལ་གྱི་ཨ་ནི་དྲི་སྣ་ཡི་དབང་པོ་དང་ལྕེ་ཡི་དབང་པོ་གཉིས་མེད་དགོས་པའི་ཕྱིར། ཡང་མིན་དེ་ལ་འདོད་ཆགས་དང་བྲལ་བའི་ཕྱིར། ཁྱབ་པ་ཡོད་པ་དང་ཡུལ་ལ་འདོད་ཆགས་དང་བྲལ་ན་ཡུལ་ཅན་ལ་འདོད་ཆགས་དང་བྲལ་བས་ཁྱབ་པའི་ཕྱིར། འོ་ད་སོང་ཡུལ་སྤངས་པས་ཡུལ་ཅན་སྤང་དགོས་པའི་ཕྱིར། ཡ། འོ་ན་འདི་རེད་ཤག་དེ་བར་དུ་ག་འགྲོ་སོང་། ཁམས་སུ་གཏོགས་མ་གཏོགས་ཀྱི་རབ་དབྱེ། ད་རབ་དབྱེ་གི་མིང་བཏགས་ན། བཞི་འགྲོ་ཚར་སོང་ཨ། ད་ལྔ་པ་དེ་རེད་ཡ། ལྔ་པ་དེ་ག་རེ་ཟེར་སོང་། ཟག་བཅས་ཟག་མེད་ཀྱི་རབ་དབྱེ། དེ་གསུམ་ཟག་བཅས་ཟག་པ་མེད། ད་ཚིག་ད་ག་རང་མར་འཁྱེར་དགོས་རེད་ད། ད་གིན་ང་ཚོ་རྩ་བ་དེ་ཡང་ག་འགྲོ་ཡིན་པ། གཟུགས་མེད་གཏོགས་པ་ཡིད་དང་ནི། ཆོས་དང་ཡིད་ཀྱི་རྣམ་ཤེས་ཁམས་ཟེར་ལ་རོ། ཆོས་དང་ཡིད་ཀྱི་རྣམ་ཤེས་ཁམས་ཟེར་དུས་ད་གིན། དེ་གསུམ་ཟེར་དུས་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་དེ། ཟག་བཅས་ཟག་པ་མེད་ཟེར་དུས། ཁམས་18་ཀྱི་ནང་ལོགས་ལ་ཡ། ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་དེ་ལ། ཟག་བཅས་དང་ཟག་མེད་གཉིས་ཀ་བརྩི་ཡ་ཡོད་རེད། མཁྱེན་སོང་། འོ་དེ་ཚོ་བྱས་ནས། ད་དཔེར་ན་ང་ཚོ། ལམ་བདེན་གྱི་ཚོགས་པ་ནས་ཡོད་པའི་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་ཡོད་རེད་བ། འོ་དེ་ཟག་མེད་རེད། ད་ལམ་བདེན་མ་གཏོགས་པའི་གི་འདུ་བྱེད་ད་ད་གིན་ང་ཚོ། ཤེས་པ་དང་མང་པོ་ཡོད་རེད། དེ་ནང་ལོགས་ལ་ཆོས་རྣམ་འབྱེད་ཀྱི་ཁམས་གསུམ་པ་དེ་ག་རེ་ལབ་སོང་། ཟག་བཅས་རེད་བ། འདུག་སོ། ད་ལྷག་མ་རྣམས་ནི་ཟག་བཅས་སོ་ལབ་དུས་སྐབས་ལ་ད་ལྷག་མ་ག་ཚད་ཡོད་རེད། 18ཀྱི་ནང་ལ་གསུམ་ཕར་ཕུད་ན། ལྷག་མ་15པ་དེ་ལ་ཟག་བཅས་ཡིན་པས་ཁྱབ་རེད། ཤེས་སོང་། དབང་པོ་ལྔ། དོན་ལྔ། རྣམ་ཤེས་ལྔ་དག་རེད། འོ་དེ་ལྔ་པོ་དེ་ལ་ག་རེ་ཡིན་པས་ཁྱབ་རེད། ཟག་བཅས་ཡིན་པས་ཁྱབ་རེད། ཁྱོད་ན་མཐའ་གཅིག་ཏུ་ཟག་བཅས་ཡིན་པ་ག་ཚད་འདུག 15། ཟག་བཅས་ཟག་མེད་གཉིས་ཀ་བརྩི་ཡ་ཡིན་ན་དེ་ལ་གསུམ། ཞོག་ཟེར་ན། ཆོས་དབྱིངས་རྣམ་འབྱེད་ཀྱི་ཁམས་གསུམ་ལ་ཆོས་ཅན་ཟེར་ན་དེ་གསུམ་ཟག་བཅས་ཟག་པ་མེད། འོ་དེ་གཉིས་ཀ་བརྩི་རྒྱུ་ཡོད་ངེས། གསུམ་བྱས། ལྷག་མ་རྣམས་ནི་ཟག་བཅས་སོ་ཟེར་དུས། ལྷག་མ་15པ་དེ་ལ་ཟག་བཅས་ཡིན་པས་ཁྱབ། ད་དེར་གདོང་རྒྱག་ཡ་བསམ་ན་དེར་དང་། ད་མ་ཀློག་བཞག་འགྲིག་གི་རེད། ད་ཟག་བཅས་ཟག་མེད་སྐོར་ལ་ཁ་སང་ང་ཚོ་འགྲོ་ཚར་བ། ཨ་ན་འདུག་ཟེར། ཡང་ཁམས་18པོ་ལས་གང་དག་བཤད་མ་ཐག་པའི་ཟེར་ནས་ད་ད་གིན་བཤད་མ་ཐག་པ་ཟེར་དུས་གཟུགས་མེད་ནང་ལ་ག་ཚད་ཡོད་རེད་བརྩི་ཡོང་དུས་ཆོས་དབྱིངས་རྣམ་འབྱེད་ཀྱི་ཁམས་གསུམ་ཡོད་རེད་བརྩི་ཡིན་པ། འོ་དེ་གསུམ་དེ་འདྲ་བདེན་པ་དེ་ནང་འཇུག་དགོས་རེད་བ་དེ་ལབ་དགོས་རེད། བཤད་མ་ཐག་པའི་གི་ཡིད་དང་ཆོས་དང་ཡིད་ཀྱི་རྣམ་ཤེས་ཀྱི་ཁམས་དེ་གསུམ་ལ་ནི་ཟག་པ་དང་བཅས་པ་དང་ཟག་པ་མེད་པ་དག་ཀྱང་ཡོད་དེ། ད་འོ་ན་ཟག་མེད་ག་འདྲ་ཡོད་རེད་ཟེར་ན། ལམ་གྱི་བདེན་པ་གིས་རྟོགས་པའི་གི་དེ་གསུམ་དང་། འདུས་མ་བྱས་ནི། ད་ཆོས་ཁམས་ནང་ན་འདུས་མ་བྱས་ཡོད་རེད་བ། འདུས་མ་བྱས་ཡིན་ན་ཟག་མེད་ཡིན་པས་ཁྱབ་ཡིན་པ། དེ། འདུག་སེ། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་ན་གསུམ་ཡང་སྟེ། འོ་འདི་འདྲ་ཚར་རོ། ཟག་མེད་ཡིན་ངེས་དུ་ཞོག་ཟེར་ན་བཞི་བཞག་ཡོད་རོ། ལམ་བདེན་དང་འདུས་མ་བྱས་གསུམ་དུ་ཆོས་ཅན་ལབ་པ་རེད། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་ན་གསུམ་ཡང་སྟེ། འོ་ན་འདུག་གོ་ལེ་ཟེར་ལམ་གྱི་བདེན་པ་རྟོགས་པའི་ད་གང་ལྟར་ཀྱང་ལམ་བདེན་ངོ་བོ་གཅིག་པའི་ཆོས་དབྱིངས་རྣམ་འབྱེད་ཀྱི་ཁམས་གསུམ་ཨ་ཡོད་རེད། འོ་དེ་ཟག་མེད་རེད། ཟག་མེད་ཡིན་ལ། གཞན་ནི་ཟག་བཅས་ཡིན་པའི་ཕྱིར་རོ། ད་ལྟ་འགྲེལ་པ་བྱེད། ལྷག་མ་གཟུགས་ཅན་གྱི་ཁམས་10དང་དེ་དག་གི་འབྲས་བུ་རྣམ་ཤེས་ཀྱི་ཁམས་ལྔ་སྟེ་15པོ་རྣམས་ནི་གཅིག་ཏུ་ཟག་པ་དང་བཅས་པ་ཡིན་ཏེ། གཅིག་ཏུ་ཟེར་དེ་ག་ལ། མཐའ་གཅིག་ཏུ། དེ་ལ་ཆ་ཤས་ཡ་ཡོད་རེད་པས་ཟེར་ན། ཆ་ཤས་ཡ་ཡོད་མ་རེད་ཟེར་དེ་ལ། ཅི་ད་ཁ་སང་ང་ཚོ་དེ་ར། ཐོབ་དང་བཅས་པ་གཟུགས་ཅན་10། ས་རེད། མཐའ་གཅིག་ཏུ། ཨ་ནི་ག་ལ་བཞག་ཐོབ་བཅས་ཡིན་ལབ་འདུག་འོ་ཅི་འདི་ཡིན་ནི་ཆ་ཤས་རྒྱུ་མེད་ངེས་ན་ཞིག་འདུག་བ། ཁྱེད་ཚོ་ཆ་ཤས་རྒྱུ་མེད་ན། ཁ་སང་ང་ཚོ་གཟུགས་ཀྱི་སྐྱེ་མཆེད་དེ་ལ་ཡ། ཐོབ་བཅས་ཡིན་མིན་གྱི་ཆ་ཤས་རྒྱུ་མེད་རེད་པས། ཤེས་རྒྱུ་ཡོད་པ་ནི་གཟུགས་ཀྱི་སྐྱེ་མཆེད་ཡིན་ན་ཐོབ་བཅས་ཡིན་པས་མ་ཁྱབ་པའི་ཕྱིར་ཏེ། ལུས་ནང་གི་སྐྱེ་མཆེད་ཀྱི་གཟུགས་བརྙན་དེ་མ་ངེས་པའི་ཕྱིར་ཁ་སང་རྩོད་ཡིན་པ། འོ་ད་དེ་རེད། གཅིག་ཏུ་ཟག་པ་དང་བཅས་པ་ཡིན་ཏེ་སྒོམ་སྤང་ཡིན་པའི་ཕྱིར་རོ། ད་དེ་ལྷག་མ་15པོ་དེ་ལ་སྒོམ་སྤང་ཡིན་པའི་ཕྱིར་རེད། འདི་ཆོས། སྒོམ་སྤང་ཡིན་པའི་ཕྱིར་དང་། ཟག་པ་རྣམས་རྒྱས་པར་འགྱུར་རོ། ཟག་བཅས་ཡིན་ཏེ་ཟག་པ་རྒྱས་རུང་ཡིན་པའི་ཕྱིར་དེ་རེད་བ། ད་དཔེ་སྟོན་པ་མདོ་སྡེ་པ་གི་བཤད་སྟངས་རེ་ཞིག་འདུག་ད་འདི་ག་དུར་དཔེ་སྟོན་པ་རྣམས་ནི་དགྲ་བཅོམ་པའི་གཟུགས་ཀྱི་ཕུང་པོ་དང་། སྣོད་ཀྱི་འཇིག་རྟེན་ནི། ཟག་པའི་གཉེན་པོ་མ་ཡིན་པ་དང་ཟག་པའི་གི་རྟེན་མ་ཡིན་པས་ཟག་བཅས་ཟག་མེད་གཉིས་ཀ་འདོད་དོ། གཉིས་ཀ་ཡིན་ནོ་ཞེས་འདོད་པ་མ་ཡིན་ཏེ་གསུངས་ཀྱི་འདུག་བྱས་ཙང་ཟག་པའི་གི་གཉེན་པོ་མ་ཡིན་པའི་ཆ་ནས་དེ་15པོ་བརྗོད་རུང་བ། དེ་ད་ནི་15པོ་དེ་ཟག་པའི་གི་གཉེན་པོ་མ་ཡིན་པའི་ཆ་ནས་ཟག་བཅས་རེད། ཨ་ནི་ཟག་པའི་གི་རྟེན་མ་ཡིན་པའི་ཆ་ནས་ཟག་མེད་རེད། དེ་འདྲ་ཡི་ཐོག་ནས་བཤད་སྟངས་གཅིག་འདུག་བ། ཅི་འདྲ་ཟག་མེད་ཟག་བཅས་ཟག་མེད་གཉིས་ཀ་འཇུག་གི་རེད་ཟེར་ཡ་གི་ད་ལྟོས་ས་ལྟོས་འཇུག་གི་ཐོག་ནས། ཞེས་དེ་ལས་མ་ཡིན་ཏེ། དེ་དག་རྣམ་པར་གཅོད་པའི་འགལ་བ་ཡིན་མིན། ཟག་བཅས་ཟག་མེད་ཟེར་ཡ་དེ་འགལ་བ་རེད། ཅེས་དང་རྣམ་པར་གཅོད་པའི་འགལ་བ་ཟེར་དུས། ཕན་ཚུན་སྤང་དུ་རྣམ་པར་གཅོད་པའི་འགལ་བ་ཟེར་དུས་ག་གཞི་གྲུབ་ན་ཟག་བཅས་ཟག་མེད་གང་རུང་ཡིན་པས་ཁྱབ་དགོས་དོ། འོ་ད་ཐུགས་ཤིག་དེ་དག་རྣམ་པར་གཅོད་པའི་འགལ་བ་ཡིན་པས་ཕུང་པོ་གསུམ་པ་མི་སྲིད་པའི་ཕྱིར་རོ། ཅེས་དང་ཕུང་པོ་གསུམ་པ་མི་སྲིད་ན་ཁ་སང་ང་ཚོ་རྩོད་ཡིན་པ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། ཡིན་པ། འོ་འདུག་ཟེར་ནས་གང་ཟག་གི་བདག་མེད་རྟོགས་པའི་གི་ཨ་ནི་ཚོགས་ལམ་སྦྱོར་ལམ་ཡོད་རེད་བ། དེ་ཆོས་ཅན། ཟག་བཅས་རེད། ཟག་མེད་རེད་ག་རེ་རེད་ཟེར་ན། ཟག་མེད་ཡིན་ལབ་ཐུབ་ཀྱི་མ་རེད་བ། ཟག་བཅས་ཡིན་ཟེར་ན། ཨ་ནི་ཟག་པ་དམིགས་པར་མཚུངས་ལྡན་གང་རུང་གི་ནི་རྒྱས་རུང་ཡིན་པར་ཐལ། ཆོས་ལ་དམིགས་ནས་ཟག་པ་ག་རེ་ལབ་སོང་། རྒྱས་རུང་བར་ཐལ། རྒྱས་མི་རུང་བར་ཐལ། ཟག་པའི་གཉེན་པོ་ཡིན་པའི་ཕྱིར། གལ་སྲིད་ང་ཚོས་རྩོད་ཡིན་པ། ཟག་པའི་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཡ། ལུང་གིས་དྲངས་ཡིན་པ་ལུང་ག་དྲངས་སོང་། མཛོད་གནས་ལྔ་པའི་གི་རེད་བ། ཡ་ལུང་ག་དྲངས་སོང་། དེ་རྩོད་ཡོད་མ་རེད་པས། བདག་གིར་མ་བྱས་གཉེན་པོའི་ཕྱིར་ལབ་ཡོད་པ། བདག་གིར་མ་བྱས་གཉེན་པོའི་ཕྱིར། འོ་ན་འདུག་སེ། བྱས་ཙང་། ག་རེ་ཟེར་དགོས་རེད། ཆོས་ལ་དམིགས་ནས་སྲེད་པ་བདག་གིར་བྱེད་ཀྱི་མ་རེད་ཟེར་བ་ང་ཚོ་སྲེད་པའི་ སྲིད་པའི་བདག་གིར་བྱེད་པའི་རིགས་སུ་གནས་པ་ལབ་དགོས་རེད། ད་གྲུབ་མཐའ་གོང་མ་བྱས་ན་རིགས་སུ་གནས་པ་ལབ་དགོས་རེད་བ། ཅི་རེད། སྲིད་པའི་གི་བདག་གིར་བྱེད་པ་མ་ཡིན་ཏེ། སྲིད་པ་དེ་གི་གཉེན་པོ་ཡིན་པའི་འོ་རེད། འགོག་ལམ་གཉིས་ལ་དམིགས་ནས་དེ་ལ་རྟགས་གཉིས་བཀོད་པ་རེད། འདོད་པའི་གི་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་པོ་དེ་ཁམས་གོང་མ་ལ་དམིགས་ཀྱི་རེད། ཡིན་ནའི་དེ་ལ་དམིགས་ནས་རྒྱས་ཀྱི་མ་རེད། བྱས་ན་བདག་གིར་མི་བྱེད་པའི་ཕྱིར། འགོག་ལམ་གཉིས་ལ་དམིགས་པའི་གི་ལོག་ལྟ་དང་ཐེ་ཚོམ་ཡོད་རེད། མ་རིག་པ་གསུམ་ཡོད་རེད། བྱས་ཙང་འགོག་ལམ་གཉིས་ལ་དམིགས་པའི་ལོག་ལྟ་དང་ཐེ་ཚོམ་གཉིས་པོ་དེ་གིས་འགོག་ལམ་གཉིས་ལ་དམིགས་ནས་རྒྱས་ཀྱི་རེད་པས་ཟེར་ན་རྒྱས་ཀྱི་མ་རེད། མི་རྒྱས་ཏེ། གཉེན་པོ་ཡིན་པའི་ཕྱིར། འགོག་ལམ་གཉིས་དེ་ག་རེ་རེད། ཟག་པའི་གཉེན་པོ་རེད་བ། ཟག་པའི་གཉེན་པོ་ཡིན་ན་ཁོ་ལ་དམིགས་ནས་ཟག་པ་རྒྱས་རུང་བྱེད་ཀྱི་རེད་པས་ཟེར་ན། ཟག་པ་རྒྱས་རུང་བྱེད་ཀྱི་མ་རེད། ཁྱོད་ལ་དམིགས་པའི་ཟག་པ་ཡོད་པ་ཙམ་གྱིས་ཟག་བཅས་ལབ་ཀྱི་མ་རེད། རེད་བ། འགོག་བདེན་དང་ལམ་བདེན་ཆོས་ཅན། བྱས་ཙང་འགོག་བདེན་དང་ལམ་བདེན་ལ་དམིགས་པའི་ཐེ་ཚོམ་ཡོད་རེད། ལོག་ལྟ་ཡོད་རེད། ཨ་ནི་མ་རིག་པ་ཡོད་རེད། བྱས་ཙང་ཡིན་ན་ཡང་ཁོ་ཟག་བཅས་ཡིན་པར་ཐལ། ཁྱོད་ལ་དམིགས་པའི་ཟག་པ་ཡོད་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་འདུག་བ། ད་འོ་ན་ཟག་བཅས་མ་ཡིན་ཏེ་ལབ་ན་ཟག་པ་རྒྱས་རུང་མ་ཡིན་པའི་ཕྱིར་ལབ་པ་རེད། རྒྱས་མི་རུང་སྟེ་ཟག་པའི་གཉེན་པོ་ཡིན་པའི་ཕྱིར་ལབ་ཀྱི་རེད་བ། ད་དེར་རྟགས་དེ་བཀོད་པ་རེད། བདག་གིར་མ་བྱས་གཉེན་པོའི་ཕྱིར། དེ་ཡིན་ན་རྟགས་གསལ་ག་བཏང་སོང་། བདག་མེད་རྟོགས་པའི་གི་སྦྱོར་ལམ་ཆོས་ཅན། ཡོད་རེད་བ། ངོ་བོ་དེ་ཆོས་ཅན། བདག་མེད་རྟོགས་པའི་སྦྱོར་ལམ་ངོ་བོ་གཅིག་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། ཨ་ནི་ཟག་བཅས་མ་ཡིན་པར་ཐལ། མ་ཡིན་པ་ཟག་བཅས་མ་ཡིན་པ་ན་ཁྱོད་ལ་དམིགས་ནས་ཟག་པ་རྒྱས་རུང་མ་ཡིན་པའི་ཕྱིར། ཟག་པ་རྒྱས་རུང་མ་ཡིན་པ་ཁྱོད་ཟག་པའི་གཉེན་པོ་ཡིན་པའི་ཕྱིར། གཏོང་བ་རེད། ཟག་བཅས་ཡིན་པར་ཐལ་ག་རེ་ཡ། རྟགས་གསལ་ག་རེ་གཏོང་ཡ་ཡོད། ལམ་མ་གཏོགས་པའི་འདུ་བྱེད་ཡིན་པའི་ཕྱིར། ལམ་མ་གཏོགས་པའི་འདུ་བྱེད་ནི་ཟག་བཅས། རྩ་བ་དེ་རུ། ལམ་མ་གཏོགས་པའི་འདུ་བྱེད་ནི་ཟག་བཅས་ཟེར་དུས། ལམ་བདེན་མ་ཡིན་པའི་གི་འདུ་བྱེད་ཡིན་ན་ཟག་བཅས་ཡིན་པས་ཁྱབ་ཀྱི་རེད་ཟེར་ལབ་ཀྱི་རེད། དེ་ག་རེད། ད་དུས་སུ་བཏང་དགོས་རོ། བྱས་ན་ཟག་བཅས་དང་ཟག་མེད་གཉིས་པོ་དེ་རྣམ་པར་གཅོད་པའི་འགལ་བ་ཡིན་པས་ཕུང་པོ་གསུམ་པ་མི་སྲིད་པའི་ཕྱིར་བཏང་འདུག་ཕལ་ཆེར་ཡིག་ཆ་ཞིག་ད་ཁ་ཤས་ཅིག་གིས་ཟག་བཅས་ཟག་མེད་གང་རུང་ཡིན་མ་ཁྱབ་ཟེར་མཁན་ལས་ངན་འདྲ་ཅིག་ཡོད་དྲན་སོང་། བྱས་ན་ཟག་བཅས་ཡིན་ན་སྤང་བྱ་ཡིན་པས་ཁྱབ། ཟག་མེད་ཡིན་ན་བླང་བྱ་ཡིན་པས་ཁྱབ། བླང་དོར་བརྗེ་བ་ཟེར་ལབ་རོ་བ། དེ་ལབ་ཀྱི་ཡིན་བྱས་ན་བདག་མེད་རྟོགས་པའི་སྦྱོར་ལམ་ཆོས་ཅན་ཟེར་ལབ་སོང་ན། རྟགས་གསལ་སོགས་འགྲོ་གི་འདུག་བ། སྤང་བྱ་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། རེད་སོང་། འོ་འདུག་སེ་བྱས་ནས་ཡ་གི་བཏང་ཚར་རོ། དེ་ཚོ་ཡར་ཁྱེར་ཡ་ཡོད་རོ། བྱས་ན། མཆན་ཚུལ་གཞི་བཟུང་བྱས་ན། དེ་དག་རྣམ་པར་གཅོད་པའི་འགལ་བ་ཡིན་པས་ཕུང་པོ་གསུམ་པ་མི་སྲིད་པའི་ཕྱིར་ཟེར་འདུག་འདུག་སེ་བཏང་དགོས་རོ། ད་གནས་བརྒྱད་པའི་བསམ་གཏན་གྱི་ཡན་ལག་འཆད་པའི་སྐབས་ལས་དཔེ་སྟོན་པ། དཔེ་སྟོན་པ་ད་དཔེ་སྟོན་པ་འདོད་ཐུབ་པ་ལབ་དགོས་རེད། ལུས་ཤིན་ཏུ་སྦྱངས་པའི་བྱང་ཆུབ་ཀྱི་ཡན་ལག་གིས་བསྡུས་པའི་རེག་བྱ་དང་། ལུས་ཀྱི་རྣམ་ཤེས་ཀྱང་ཟག་མེད་དུ་འདོད་པར་བཤད་དོ། ད་འདིའི་བར་དུ་ག་རེ་འགྲོ་སོང་། ཟག་བཅས་ཟག་མེད་ཀྱི་རབ་དབྱེ། ད་འདིའི་སྐབས་དུ་ང་ཚོ་ཡ་གི་རྒྱུ་དེའི་དབང་དུ་བྱས་ནས་བརྒྱད་ཡོད་རོ། བརྒྱད་ཀྱི་ནང་ལ་གཅིག་ཚར་རེད། ག་རེ་ཚར་སོང་། རྒྱུ་དེའི་དབང་དུ་བྱས་ནས་བརྒྱད་ཁྱད་ཆོས་བརྒྱད་དང་པོ་ག་རེ་རེད། བརྟན་གཡོ་ལ་སོགས་པ་ལྔ་ལ་ཡིན་པ་ཡ། བརྟན་གཡོ་ལ་སོགས་པ་ལྔ་ས་རེད། ཡ་བརྟན་གཡོ་ལ་སོགས་པ་ལྔ་དེ་མིང་བཏགས་ཤོག་ད། རབ་དབྱེ་ལྔ་དེ་ཁྱེར་ཤོག་བརྟན་གཡོ་བརྟན་མེད་ཀྱི་རབ་དབྱེ་ལབ་ལབ་ཚང་མ་ལབ་ད། བརྟན་གཡོ་བརྟན་མེད་ཀྱི་རབ་དབྱེ། ཐོགས་བཅས་ཐོགས་མེད་ཀྱི་རབ་དབྱེ། ཨ་ནི། དགུ་སོགས་གསུམ་གྱི་རབ་དབྱེ། ཁམས་གསུམ་གཏོགས་མི་གཏོགས་ཀྱི་རབ་དབྱེ། ཁམས་གསུམ་གཏོགས་མི་གཏོགས་ཀྱི་རབ་དབྱེ། ཟག་བཅས་ཟག་མེད་ཀྱི་རབ་དབྱེ། ད་དེ་རིང་ད་ལྟ་ང་ཚོ་འདི་ཁམས་གསུམ་གཏོགས་མ་གཏོགས་ཀྱི་རབ་དབྱེ་དང་ཟག་བཅས་ཟག་མེད་ཀྱི་རབ་དབྱེ་གཉིས་དེ་འགྲོ་སོང་། ད་ཁ་སང་འདི་སྒང་ལ་ཡང་བརྟན་གཡོ་བརྟན་མེད་ཀྱི་རབ་དབྱེ། ཐོགས་བཅས་ཐོགས་མེད་ཀྱི་རབ་དབྱེ། ཨ་ནི་དགུ་སོགས་གསུམ་གྱི་རབ་དབྱེ་གསུམ་འགྲོ་ཚར་ཡིན་པ། འོ་ད་དེ་གསུམ་གྱི་དེ་རིང་འདི་ཁམས་གསུམ་གཏོགས་མ་གཏོགས་ཀྱི་རབ་དབྱེ་དང་ཟག་བཅས་ཟག་མེད་ཀྱི་རབ་དབྱེ་གཉིས་བརྒྱབ་པ་ཡིན་ན་ད་བརྟན་གཡོ་ལ་སོགས་པ་ལྔ་ཟེར་སྡེ་ཚན་གཅིག་ཚར་བ་རེད། དེ་ཕྱིར།